ངའི་དཔེ་ཆ་ནང་ག་ལུ་ད་ལྟ་དབང་པོ་ལྔ་ལ་རྐྱེན་མ་ཞུགས། སྡོམ་པ་གསུམ་གྱི་རྟེན་དུ་རུང་བའི་གི་རྟེན་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པ་ཡིན་ནོ། ཨ་ནི་ཨའི་བ་མིག་གི་དབང་པོ་རྣ་བའི་དབང་པོ་སྣའི་དབང་པོ་ལྕེའི་དབང་པོ་ལུས་ཀྱི་དབང་པོ་ལ་སོགས་པ་ག་དབང་པོ་ལྔ་ག་རྐྱེན་ཧང་ར་མ་ཞུགས་པ་སོ་སོ་ཐར་པའི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་གསང་བ་སྔགས་ཀྱི་སྡོམ་པ་སྡོམ་པ་གསུམ་རྟེན་དུ་རུང་བ་ག་རྟེན་དལ་འབྱོར་ག་མི་ལུས་རིན་པོ་ཆེ་མྱོང་བ་གི་ལ་ནི་གསུངས། རྟེན་དལ་འབྱོར་ག་མི་ལུས་རིན་པོ་ཆེ་མྱོང་མཁན་ཁེ་པོ་བོ་ནི་རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། དཔེ་ཡི་སྒོ་ནས་རྙེད་པར་དཀའ་བ། གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ། ཧང་ག་ཐུང་ག་ནོ་ས་མིན་ཐན་འདི་ནི་བོ་རྙེད་པར་དཀའ་བ་ནི་མྱོང་བ་དཀའ་ལོས་ཅ་གསུངས། འདི་ཐན་འདི་ནི་བོ་མྱོང་བ་ལ་དལ་འབྱོར་ག་མི་ལུས་རིན་པོ་ཆེ་མྱོང་བ་ལ་རྟེན་དལ་འབྱོར་ག་མི་ལུས་རིན་པོ་ཆེ་མྱོང་མཁན་ཁེ་པོ་ཆོ་སྟབས་ལི་སྟེས་དབང་ཐུར་གྱི་མི་ལུས་རིན་པོ་ཆེ་མྱོང་བ་མང་གི། ཁ་རྗེ་བཟང་དབང་ཐུར་གྱི་དལ་འབྱོར་ག་མི་ལུས་རིན་པོ་ཆེ། ཁ་རྗེ་བཟང་པོ་ཐུར་གྱི་རྟེན་དལ་འབྱོར་ག་མི་ལུས་རིན་པོ་ཆེ་མྱོང་བ་མང་གི། སྔ་མ་ཕན་ཆད་དུ་ཚོགས་མང་པོ་ཐུར་བསོད་ནམས་ཀྱི་ཚོགས་མང་པོ་ཐུར་བསགས་ནི། ཡེ་ཤེས་ཀྱི་ཚོགས་མང་པོ་ཐུར་བསགས་ནི། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ས་དང་ལམ་གྱི་ཡོན་ཏན་མང་པོ་ཐུར་ག་སྦྱངས་ནི། ཉ་ཡི་ཏེ་ཚོགས་མང་པོ་ཐུར་ག་བསགས་ནི། འོ་མ་འོ་ནུ་ག་འབྲས་བུ་གི་ཡ་ནི་ད་ལྟ་ཨའི་བ་རྟེན་དལ་འབྱོར་ག་མི་ལུས་རིན་པོ་ཆེ་མྱོང་བ་ཅ་གི་ལ། འོ་མ་རྟེན་དལ་འབྱོར་ག་མི་ལུས་རིན་པོ་ཆེ་མྱོང་བའི་གནས་སྐབས་སུ་ག་ཨའི་བ་གི་ན་ཏ་དཱས་ཡིན་ནི། ཐ་ཏ་དཱས་ཉ་ནི། ཉ་ཏ་དཱས་དང་ནི། ཐ་ཏ་དཱས་ཆོ་ནི། ཁ་ཡིན་མི་ཡིན་ཅང་ནི་ཡིབ་ནི་ཟ་ནི་སྐོར་ནི། འོ་ནུ་ད་བུ་ག་མི་ཚེ་གི་བུ་གི་འཕྲོ་ལ་ཕིན་ཐན་འདི་ནས་ལ་སྔ་མ་ཕན་ཆད་དུ་འོ་ཐུ་ད་བུ་ག་རྟེན་དལ་འབྱོར་ག་མི་ལུས་རིན་པོ་ཆེ་ཨའི་བ་གི་མྱོང་བའི་མར་བ་མྱོང་བ་ཀམ་ནི་ཀ་ལུ་ཅ་ཨ་ནི་གསུངས། ཁ་ཡིན་མི་ཡིན་དུང་ག་ཆོ་ལས་མང་པ། འདི་སེ་གཟིགས་མོ་ཐུར་མྱོང་ཐན་འདི་ནི་བུ། དགེ་བ་ག་ཁ་ཏོན་དགེ་སྦྱོར་ག་ལས་ཀ་བརྩོན་མི་ཁེ་ལས། མ་ཎི་བགྲངས་པའི་ཁེ་ལས། བཛྲ་གུ་རུ་བགྲངས་པའི་ཁེ་ལས། གསོལ་འདེབས་འཇིག་རྟེན་དབང་ཕྱུག་བགྲངས་པའི་ཁེ་ལས། ཨ་མི་དེ་བ་རི་བགྲངས་པའི་ཁེ་ལས། ཨའི་བ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ལ་སོགས་པ་ག་ཡུལ་གོང་མ་ག་གསོལ་བ་ལེགས་པོ་བཏབ་པའི་ཁེ་ལས། དངོས་གྲུབ་ཞུ་ལས་ཁེ་ལས། བྱིན་རླབས་ཞུ་ལས་ཁེ་ལས། འོ་ཐུ་ད་བུ་ག་མི་ལུས་རིན་པོ་ཆེ་མྱོང་མཁན་ཁེ་པོ་བུ་ཨའི་བ་གོ་མ་ཚོགས་དཔག་ཏུ་མེད་པ་བསགས། དཀའ་ལས་དཔག་ཏུ་མེད་པ་སྒྲུབ་པ་ག་བརྟེན་ནི་ད་ལྟ་ཨའི་བ་དལ་འབྱོར་ག་མི་ལུས་རིན་པོ་ཆེ་མྱོང་བ་ཅ། དལ་འབྱོར་ག་མི་ལུས་རིན་པོ་ཆེ་མྱོང་ཐན་བུ་འོ་མ་འོ་ཧེ་གདོང་ད་ནི་འགོ་བཙུགས་ནི་ཨའི་བ་གི་དགེ་བ་ག་ལས་རོགས་ཏེ་ག་ཕན་པ་ག་ལས་བསམ་པ་བཟང་པོ་ཐུང་ག་འགྲོ་བ་སེམས་ཅན་ག་དོན་གེ་ཨའི་བ་གི་ཁ་ཏོན་དགེ་སྦྱོར་ག་བསམ་བཟང་ག་ཐུང་ག་དགེ་བ་ག་ལས་ཏེ་ཨ་ལས་མར་བ་འདི་ན་འདི་ནས་ལ་འོ་ཐུ་ད་བུ་ག་ཚིག་ངེ། འོ་ཐུ་ད་བུ་ག་མི་ལུས་རིན་པོ་ཆེ་ཚིག་ངེ་མྱོང་བ་ཀ་ལུ་ཅ། ཕྱི་མ་ཕན་ཆད་དུ་མི་ཁོམ་པའི་གནས་བརྒྱད་གང་དུ་སྐྱེས་ཀྱང་དམ་པའི་ཆོས་སྒྲུབ་པའི་སྐབས་མེད་དོ་ཨ་ནི་གསུངས་མ་ལ། འོ་མ་འོ་ཐུ་ད་བུ་ག་རྟེན་དལ་འབྱོར་ག་མི་ལུས་རིན་པོ་ཆེ་མྱོང་བའི་གནས་སྐབས་སུ་ག་ཨའི་བ་གི་དམ་པའི་ཆོས་སྒྲུབ་ནི། ཨ་ལས་མར་ཐན་འདི་ནས་ལ་འོ་ཐུ་ད་བུ་ག་དལ་བ་བརྒྱད་དང་འབྱོར་པ་10་ཚང་བ་ག་རྟེན་དལ་འབྱོར་ག་མི་ལུས་རིན་པོ་ཆེ་ད་ག་མྱོང་བ་ཀ་ལུ་ཅ། འོ་ན་བ་གི་འོ་མ་མྱོང་ཆོ་ལས་གནས་སྐབས་སུ་ག་དམ་པའི་ཆོས་ཁེ་པོ་སྒྲུབ་པའི་ཁེ་ལས་ཨ་ནི། དམ་པའི་ཆོས་སྒྲུབ་པའི་མར་ཐན་འདི་ནས་ལ་དམྱལ་བ་སྐྱེས་ན་ལ་ཚ་གྲང་ག་སྡུག་བསྔལ་ལ་ཧང་གི་དམ་པའི་ཆོས་སྒྲུབ་པའི་རེ་བས་གསུངས་ལ། ཡི་དྭགས་ག་སྐྱེས་ན་ལ་བཀྲེས་ཤིང་སྐོམ་པའི་སྡུག་བསྔལ། བི་ནང་ཁུ་ལས་ག་སྡུག་བསྔལ། རི་ནང་སོ་པའི་ག་སྡུག་བསྔལ་གྱི་ལ་དམ་པའི་ཆོས་ཧང་གི་སྒྲུབ་པའི་རེ་བས་ཨ་གསུངས་ལ། དུད་འགྲོ་སེམས་ཅན་ལྟ་བུ་ག་སྐྱེ་ཐན་འདི་ནས་བུ་ཨའི་བ་གི་རོགས་ཏེ་ཤན་ཟ་ལས་ག་སྡུག་བསྔལ། བླུན་རྨོངས་ཐུར་གྱི་ཐུར་གྱི་ཟ་ལས་ག་སྡུག་བསྔལ། ལས་སྐྱེ་བའི་ག་སྡུག་བསྔལ་གྱི་དམ་པའི་ཆོས་སྒྲུབ་པའི་ག་སྐལ་བ་མ་འཇའ་ཨ་ནི་ཁྱིམ་གྱི་ཞ་ཤོན་ཆུ་མ་གི། འོ་ནུ་འགྲོ་བ་རིགས་དྲུག་ག་གནས་ག་འོ་ག་སྐྱེ་ཐན་འདི་ནས་བུ་སྡུག་བསྔལ་མ་གཏོགས་པ་བདེ་བའི་གི་སྐབས་མ་པ་ལས་རང་མ་འཇའ་ཨ་ནི། འོ་ན་ནས་ཀྱི་འོ་མ་ཨའི་བ་གི་གོ་མ་ཚོགས་དཔག་ཏུ་མེད་པ་སོ་སང་བསོད་ནམས།